གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་གཞས་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90ར་ཕེབས་པའི་གོ་སྟོན་སྲུང་བརྩི་དང་། དེ་བཞིན་མགོན་པོ་མཆོག་གི་ཞབས་པུས་སྨན་བཅོས་གང་མགྱོགས་དྲག་སྐྱེད་ཡོང་བའི་སྨོན་འདུན་མཚོན་ཕྱིར། གོ་སྟོན་སྙན་དབྱངས་ཞེས་རྔོན་པ་རུ་ཁག་གིས་གསར་རྩོམ་གནང་བ་ཞིག་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་65འཁོར་བའི་དུས་ཆེན་དང་བསྟུན། ཁ་སང་ཕྱི་ཟླ་8པའི་ཚེས་11ཉིན་བོད་ཀྱི་ཟློས་གར་ཚོགས་ཁང་དུ། རུ་ཁག་གཉིས་ཀྱི་བར་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཟློས་གར་སྒྱུ་རྩལ་གྱི་འགྲན་བསྡུར་ཐོག་བཏང་གནང་བ་དེ་ཡིན་པ་རེད། དེ་དང་ཕྱོགས་མཚུངས་བོད་ཀྱི་སྐད་དང་རིག་གཞུང་ལ་མཛད་རྗེས་ཆེ་བའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཉེ་ལམ་རྒྱ་ནག་གཞུང་གིས་བཙན་གྱིས་ལས་གཉེར་མཚམས་འཇོག་བྱེད་དུ་བཅུག་ཡོད་པར། གདུང་སེམས་མཉམ་སྐྱེད་མཚོན་ཕྱིར་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཞེས་པ་རྒྱ་གླུ་རུ་ཁག་གིས་གསར་རྩོམ་གནང་སྟེ་བཏང་གནང་ཡོད་པ་རེད། ནམ་མཁའི་རྒྱུན་ཆགས་སྐྱོང་བའི་ལས་འདི་སྲིད་མཐའ། ནམ་མཁའི་རྒྱུན་ཆགས་སྐྱོང་བའི་ལས་འདི་སྲིད་མཐའ། དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་ལྟར་བོད་ཀྱི་ཐུན་མིན་ཟློས་གར་སྒྱུ་རྩལ་རིག་གནས་རྒྱུན་འཛིན་སླད་བོད་ཀྱི་ཟློས་གར་ཚོགས་པ་ཐོག་མར་བཀའ་བློན་སྦུག་ཏུ་གསར་འཛུགས་གནང་བ་ནས་ད་ཕན་གྱི་བྱུང་རབས་དང་འབྲེལ། དབྱར་སྐྱིད་ཟློས་གར་སྒྱུ་རྩལ་གྱི་འགྲན་བསྡུར་གྱི་བྱུང་རིམ་དང་དགོས་གལ་ངོ་སྤྲོད་གནང་བ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་རྩ་འཛིན་བསླབ་གཞི་གསར་པ་གཏན་འབེབས་ཀྱིས་བོད་ཀྱི་ཟློས་གར་སྒྱུ་རྩལ་རིག་གནས་ཀུན་ལ་གཞུང་ལུགས་དང་ལག་ལེན་གཉིས་ཀའི་ཐོག་ནས་གཞི་རིམ་ནས་གཙུག་ལག་རབ་འབྱམས་པ་བར་གྱི་སྒྱུ་རྩལ་པ་གསོ་སྐྱོང་གནང་འཆར་ཡོད་པ་གསུངས་གནང་སོང་། གཞན་ཡང་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་གསར་དུ་བསྐོ་གཞག་བྱུང་བ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་སྐུའི་སྣེ་ཤན་པའམ་Liaison Officer སྐུ་ཞབས་ཡཤ་བིར་སིང་རྣམ་གཉིས་གཙོ་བཞུགས་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་མཆོག་ནས། གཞོན་སྐྱེས་ཚོའི་གི་རིག་པ་འདི་གཞན་དང་མ་འདྲ་ཞིག་ཡོང་བསྡད་ཀྱི་འདུག་ང་ཚོ་རྒན་པ་ཚོ་ཉམས་མྱོང་ཡོད་རེད། འགྲོ་སྟངས་ཚོ་ཏོག་ཤེས་ཀྱི་ཡོད་རེད། ཡིན་ནའི་གཞོན་སྐྱེས་ཚོའི་གི་རིག་པ་འདི་ག་དུས་ཡིན་ནའི་མ་འདྲ་ཞིག་དང་རྣམ་དཔྱོད་མི་འདྲ་ཞིག་སྟོན་ཡ་ཡོད་དུས་ཙམ་པ་ད་རིང་གི་ད་འཁྲབ་གཞུང་ཡིན་ནའི་ག་ས་ད་རྐང་བྲོ་གླུ་གཞས་ག་རེ་ལེ་ཚན་ག་རེ་ཡིན་པ་ཡིན་ནའི་ཚང་མ་ལོག་ལ་ཅིག་རྣམ་འགྱུར་ཏོག་ཙམ་མ་འདྲ་འདྲ་པོ་ཅིག་པི་རི་ཛེན་ཊེ་ཤན་དེ་ཏོག་ཙམ་མ་འདྲ་འདྲ་པོ་ཅིག་ཡིན་མདོག་ཁ་པོ་རེད། གཙང་མ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ང་རའི་ངོས་ནས་འདུག་སེ་མཇལ་སོང་། གཞི་རྩའི་དབྱར་སྐྱིད་བོད་ཀྱི་སྲོལ་རྒྱུན་ཟློས་གར་སྒྱུ་རྩལ་འགྲན་བསྡུར་གྱི་ནང་དོན་དེ་དག་ཀྱང་བོད་ཀྱི་ཟློས་གར་ཚོགས་པའི་འགན་འཁུར་གྱིས་ཕྱོགས་མཐའ་གང་སར་ཆེད་བསྐྱོད་གནང་སྟེ། བོད་ཀྱི་སྲོལ་རྒྱུན་ཟློས་གར་སྒྱུ་རྩལ་རིག་གནས་ལ་རྒྱུས་མངའ་ཅན་གྱི་སྒྱུ་རྩལ་བ་དང་། རྒན་རབས་པར་དངོས་སུ་ཐུག་འཕྲད་ཀྱིས་རྒྱུས་སྟོན་ཞུས་རྗེས། རུ་ཁག་སོ་སོས་ཟླ་བ་གཅིག་ལྷག་རིང་སྦྱོང་བརྡར་གྱིས་མཐར་དབྱར་སྐྱིད་ཐོག་རུ་ཁག་གཉིས་དབར་འགྲན་བསྡུར་བྱེད་སྲོལ་ཡོད་ཅིང་། འདི་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་ཡོད་པ་རེད།